ཞུ་བ་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་སློབ་ཚན་འདི་དབུ་འཛུགས་ཞུ་གི་ཡིན། དེ་རིང་གི་སློབ་ཚན་དབུ་འཛུགས་དངོས་སུ་མ་ཞུས་པའི་སྔོན་ལ་ཁ་སང་ང་ཚོ་བསྐྱར་སྦྱོང་མདོར་ཙམ་ཅིག་ཁ་སང་ང་ཚོ་ག་རེ་བྱས་སོང་ལབ་པ་ཡིན་ན། ཐར་པ་ཐོབ་པ་ལ་རང་ཉིད་ཀྱིས་འབད་བརྩོན་བྱེད་དགོས་རེད་མ་གཏོགས་མི་གཞན་པ་གཅིག་གིས་རོགས་པ་བྱེད་ཡ་ཅི་ཡང་ཡོད་མ་རེད་ད། ད་མི་གཞན་པ་གཅིག་གིས་རོགས་ཡ་བྱེད་མ་རེད། རང་ཉིད་རང་གི་མགོན་ཡིན་པ་ཡིན་ཙང་རང་གིས་རང་ལ་ལྕག་སྐུལ་བྱས་ནས་སོ་སོ་ཐར་པ་ཐོབ་ཡ་ལ་འབད་བརྩོན་བྱེད་དགོས་ཀྱི་བ་ཡིན་ན། འབད་བརྩོན་བྱེད་ཡ་ལ་དང་པོ་དགེ་བའི་བཤེས་གཉེན་སྐུ་མདུན་ནས་ཆོས་མང་པོ་ཉན་ཐོས་པ་བྱས། གཉིས་པ་ཚུལ་ཁྲིམས་སྲུང་། གསུམ་པ་ག་ས། གསུམ་པ་ག་རེ་ཟེར་ལ་བསམ་གཏན་སྒོམ། སེམས་བརྟན་པོ་ཏིང་ངེ་འཛིན་སྒོམ། དེ་གསུམ་དེ་མ་རྩ་ཡོད་པའི་ཐོག་ནས། ག་ས་བདེན་པ་བཞི་ལ་སྡུག་བསྔལ་གྱི་བདེན་པ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་དང་ལམ་གྱི་བདེན་པ་བཞི་ལ་ཉམས་ལེན་བྱས་ལབ་རེད། ད་བདེན་པ་བཞི་དེ་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐོག་མར་སངས་རྒྱས་ནས་ཆོས་འཁོར་དང་པོ་དེ་བདེན་བཞིའི་ཆོས་འཁོར། ཝཱ་ར་ཎ་སི་ལ་ཆོས་འཁོར་དང་པོ་བདེན་བཞིའི་ཆོས་འཁོར། སྡུག་བསྔལ་ཤེས་པར་བྱ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པ། འགོག་པ་འཕགས་པའི་བདེན། འདི་ནི་ལམ་འཕགས་པའི་བདེན་པའོ། བདེན་པ་བཞི་གསུངས་ཡོད་རེད། བདེན་པ་བཞི་དེ་ང་ཚོས་ཆ་ཚང་མ་ཤེས་པ་ཡིན་ན་མདོར་བསྡུས་ཤེས་དགོས་ཀྱི་ཡོད་རེད། དཔེར་ན་སྡུག་བསྔལ་ཤེས་པར་བྱ་ཟེར། སྡུག་བསྔལ་ངོ་ཤེས་དགོས་རེད་ལབ་རེད། སྡུག་བསྔལ་ངོ་ཤེས་སོང་ན་དེའི་རྒྱུ་དེ་རྩད་གཅོད་དང་། རྒྱུ་དེ་ག་ས་ཀུན་འབྱུང་ཟེར་ན་ལས་དང་ཉོན་མོངས་རེད་ཟེར། འོ་ན་ལས་དང་ཉོན་མོངས་དེ་གཏན་འཇགས་ང་ཚོའི་སེམས་ལ་ཡོད་པས་ཟེར་ན། དེ་དག་ཡ་ཡོད་མ། དག་ཡ་ཡོད་རེད་ཟེར། བཀག་ཡ་ཡོད་རེད་ཟེར། འགོག་པའི་དང་། འོ་ན་དེ་ལྟ་བུ་བཀག་ཡ་ཡོད་པ་ཡིན་ན། མེད་པ་འགོག་བདེན་ཡོད་པ་ཡིན་ན། འགོག་བདེན་དེ་ཐོབ་ཡ་ལ་ལམ་ཉམས་ལེན་བྱེད་དགོས་རེད། དེ་ཁ་སང་ང་ཚོ་མདོར་བསྡུས་ཕྱིན་པ་རེད། ད་དེ་རིང་འགྲོ་ཡ་དེ་ང་ཚོ་འདི་ནང་ལ་བསླབ་པ་གསུམ་ཟེར་ཏེ། ཤེས་རབ་ཀྱི་བསླབ་པ་ང་ཚོ་ནམ་རྒྱུན་གོ་བསྡད་ཡོད་རེད། བསླབ་པ་གསུམ། ཤེས་རབ་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ད་འདི་ནང་ལ་སྒང་དེ་ལ་འོག་གི་ང་རྩ་བའི་ནང་ལ་ལ་ལ་དང་ལྷག་ག་ལ་ལྷག་པ། ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པའི་ཤེས་རབ་ཀྱི་བསླབ་པ། ལྷག་པའི་ཏིང་ངེ་འཛིན། ལ་ལ་དང་ལྷག་ག་ལྷག་སྦྱར་ཡོད་རེད། སྤྱིར་བཏང་ལ་ལ་དང་ལྷག་ག་ལ་ཟེར་བའི་སྐབས་ལ་ནམ་རྒྱུན་ང་ཚོ་པའི་ལྷག་ཟེར་དེ་ཡག་ལ་གོ་ཡ་རེད། དཔེར་ན་དོན་གྲུབ་ནི་སློབ་སྦྱོང་ལས། དོན་གྲུབ་ནི་བསོད་ནམས་ལས་སློབ་སྦྱོང་ལྷག་ཟེར་ལབ་པ་ཡིན་ན། དོན་གྲུབ་དེ་སློབ་སྦྱོང་ལ། སློབ་སྦྱོང་ཆ་ནས་དོན་གྲུབ་བསོད་ནམས་ལས་ཡག་ག་ཡོད་རེད་ཟེར་ལབ་པ་རེད། བྱས་ཙང་འདི་ནང་ལ་དེ་རིང་ང་ཚོ་བསླབ་ཡག་ནང་ལ་དང་པོ་བརྗོད་གཞི་འདི་དེ་རིང་ཤོ་ལོ་ཀ་གཉིས་འགྲོ་ཡ་ཡིན། དེ་རིང་ཤོ་ལོ་ཀ་དང་པོ་འདི་ནང་ལ། ལམ་བསླབ་པ་གསུམ་ལ་འབད་དགོས་པ། ལམ་ཉམས་ལེན་བྱེད་ཡ་ལ་ང་ཚོ་ས་ཆེན་གོ་འཕང་ཐོབ་ཡ་ལ་ཉམས་ལེན་བྱེད་དགོས་ཡོད་རེད་བ། སྤྱིར་བཏང་ང་ཚོ་ཆོས་ཆོས་ཟེར་ཡ་དེ་ཆ་ན་རུ་ཆོས་ས་ཆོས་ཟེར་ཡ་དེ་སེམས་ལ་འགྱུར་བཅོས་བཏང་ཡ། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་ག་རེ་ངོས་འཛིན་བྱེད་དགོས་རེད། སེམས་ལ་འགྱུར་བཅོས་བཏང་ཡ་ལ། སེམས་ལ་འགྱུར་བཅོས་བཏང་ཡ་དེ་ཆོས་ཟེར་དགོས་རེད། སྒང་དེ་ང་ཚོ་ཡིན་པ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ཡ་དེ་ཕྱི་རོལ་པའི་ནང་ལ་ཁ་ཤས་ཀྱིས་རང་གི་མཛུབ་གུ་ལྔ་ལ་མེ་སྤར་ནས་ད་ཚུལ་ཁྲིམས་སྒོམ་གྱི་ཡོད་ཟེར་བ་དེ་འདྲ་ང་ཚོ་དེ་འདྲ་ཡོད་མ་རེད། ང་ཚོ་ལུས་ལ་སྡུག་པོ་བཏང་དགོས་ཡོད་མ་རེད། སེམས་ལ་འགྱུར་བཅོས་བཏང་ནས། སེམས་ལ་འགྱུར་བཅོས། ཆོས་ཟེར་ན་འགྱུར་བཅོས་བཏང་། འོ་དེ་འགྱུར་བཅོས་བཏང་དགོས་ཀྱི་ཡོད་རེད། བྱས་ཙང་འགྱུར་བཅོས་བཏང་ཡ་ཆེད་ང་ཚོ་ལ་ཐབས་ཤེས་མང་པོ་ཡོད་རེད། དེས་ན་ཐབས་ཤེས་གཅིག་ག་རེ། བསླབ་པ་གསུམ་དེ། ཤེས་རབ་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ་གསུམ་དེ་རེད། ད་འདི་སྒང་དེ་ལ་ང་ཚོ་ཁ་སང་ལ་ཡིན་པ། ད་ལྟ་ང་རང་དེ་རིང་བསླབ་པར་བྱེད་པ་གི་ཤོ་ལོ་ཀ་དང་པོ་ནང་ལ་ཚུལ་ཁྲིམས་བསླབ་པ་གསུམ་གྱི་མཚན་གྱི་སྒང་དེ་ལ་ལ་ལྷ་དང་ལྷག་ག་ལྷག་པའི་ལྷག་པའི་ལྷག་པའི་སྦྱར་ཡོད་རེད། ག་རེ་ཡིན་ཟེར་ན། ནང་པ་སངས་རྒྱས་པའི་བསླབ་པ་གསུམ་དེ་ཕྱི་རོལ་པའི་བསླབ་པ་ཏོག་ཙམ་ཡག་ཏོག་ཙམ་ཡག་ཡོད་རེད་ལབ་རེད། ག་རེ་ཡིན་ཟེར་ན། ནང་པ་སངས་རྒྱས་པའི་གི་བདག་མེད་ཁས་ལེན་གྱི་ཡོད་མ་རེད། རང་བཞིན་གྲུབ་པ། ང་ཚོ་ཁ་སང་དངོས་པོ་ཐམས་རང་བཞིན་གྲུབ་པ་བདག་མེད་ཟེར་དེ་ཁས་ལེན་གྱི་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་བདག་མེད་ཟེར་དེ་ལྟེ་བ་བཤད་ཡོད་རེད། བྱས་ཙང་ང་ཚོ་ནང་པ་སངས་རྒྱས་བསླབ་པ་གསུམ་དེ་བཤད་ཡ་དེ་བདག་མེད་གཙོ་བོ་བྱས་ནས་བཤད་ཀྱི་ཡོད་པ་ཟེར་ན། ཕྱི་རོལ་པའི་བསླབ་པ་ལ་བདག་མེད་བཤད་ཀྱི་ཡོད་མ་རེད། ཕྱི་རོལ་པ་བསླབ་པ་གསུམ་ཡོད་རེད། བདག་མེད་རྩ་བ་བྱས་ནས་བཤད་ཀྱི་ཡོད་མ་རེད། ནང་པ་སངས་རྒྱས་པའི་བསླབ་པ་ཡོད་པ་གང་ཞིག་ལ་བདག་མེད་གསུམ། བདག་མེད་པ་རྩ་བ་ལ་བྱས་ནས་བཤད་ཀྱི་ཡོད་པ་བརྟེན་ནས། བྱས་ཙང་ནང་པ་སངས་རྒྱས་པའི་བསླབ་པ་དེ་ཕྱི་རོལ་པའི་བསླབ་པ་ལ་ལྷག་པ་དེ་ལྷག་པ་ཡོད་རེད་ལབ་རེད། ཇི་ལྟར་གཟིགས་ཤོག་ཨ། ད་ཁྱེད་རང་དང་པོ་ཀློག་དེབ་ནང་གཟིགས་ཨ། ཀློག་དེབ་ནང་གཟིགས། སློབ་དཔོན་པཎ་གྲུབ་ཀློག་དེབ་གཅིག་པ་ཀློག་དེབ་ཤོག་གྲངས་ཚིག་96འདུག་ཨ། ལྷག་པའི་ཚུལ་ཁྲིམས་ལྷག་པའི་ཤེས་རབ་དང་། ལྷག་པའི་སེམས་ལ་རྟག་ཏུ་བསླབ་པར་གྱིས། བསླབ་པ་བརྒྱ་རྩ་50ལྷག་ཅིང་ནི། གསུམ་པོ་འདི་དག་འདི་ནང་ཡང་དག་འདུ་བ་ཡིན། ད་ཚིག་རེ་རེ་བཤད་ཀྱི་ཡིན་ད། ལྷག་པའི་ཏག་ཏག་ཆགས་འདུག་ཨ། ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ་རེད། ལྷག་པའི་ཤེས་རབ་ཀྱི་བསླབ་པ་ཡིན་པ་ཤེས་རབ་ཀྱི་བསླབ་པ་རེད། ལྷག་པའི་སེམས་ཀྱི་བསླབ་པ་ཟེར་བ་ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ་རེད་ད། ལྷག་པའི་སེམས་ཀྱི་བསླབ་པ་ཟེར་བའི་སྐབས་ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ། ད་གསུམ་ལ་སེམས་ལ་ལྷག་པའི་སེམས་ལ་རྟག་ཏུ་བསླབ་པ། རྟག་ཏུ་དུས་རྟག་ཏུ་སློབ་སྦྱོང་བྱེད་ལབ་རེད། ག་རེ་ཡིན་ཟེར་ན་རྒྱུ་མཚན་ཡོད་རེད། བསླབ་པ་ག་ས་བསླབ་པ་བརྒྱ་རྩ་50ལྷག་ཙམ་ནི། སྤྱིར་བཏང་བསླབ་པ་ང་ཚོ་སེམས་ལ་བསྒྱུར་བཅོས་བཏང་ཡ་ལ་སོགས་སེམས་བསྒྱུར་བཅོས། སེམས་ལ་བསྒྱུར་བཅོས་བཏང་ཡ་ཆེད་སློབ་སྦྱོང་བྱེད་ས་གི་གཞི་བསླབ་པ་50ལྷག་ཙམ་ཡོད་རེད་དེ། ཡིན་ན་བསྡུས་བཞག་ན། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ། ཤེས་རབ་ཀྱི་བསླབ་པ་གསུམ་ནང་བསྡུས་འགྲོ་གི་ཡོད་རེད། ད་གསུམ་པོ་འདི་དག་ས་གསུམ་པོ་འདི་དག་ག་གི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་འདི་ནང་འདི་ནང་ཟེར། འདི་ནང་ཡང་དག་འདུ་བ། ཡང་དག་ཟེར་ན་ལྷག་ཆད་མེད་པ་བཅས་ཆད་ལྷག་མེད་པ་འདུ་འགྲོ་གི་རེད་ལབ། ད་དེ་གཅིག་བྱས། ད་དེ་ཁྱེད་རང་ཚོ་ཕ་གི་ནང་ལ་ད་ཁྱེད་རང་ཚོ་དྲ་རྒྱ་ནང་སྤྲད་བཞག་མཁན་དེ་དེ་ལམ་སེང་གཟིགས་ཨ། ང་ཚོ་དང་པོ་བསྐྱར་དུ་གཅིག་ཀློག་པ་ཡིན་ན། ལྷག་པའི་ཚུལ་ཁྲིམས་ལྷག་པའི་ཤེས་རབ་དང་། ལྷག་པའི་སེམས་ལ་རྟག་ཏུ་འབད་པར་གྱིས། བསླབ་པ་བརྒྱ་རྩ་50ལྷག་དེ་ནི་གསུམ་པོ་འདི་དག་ནང་འདུ་བ་ཡིན་ཞེས་པའི་འགྲེལ་བཤད་ནི། ཕྱི་རོལ་པའི་བསླབ་པ་ལས་ད་དེ་བྲིས་འདུག་སྟེ། ཕྱི་རོལ་པའི་བསླབ་པ་ལས་ཧིན་དུ་ལ་སོགས་པ་ཕྱི་རོལ། ཧིན་དུ་ལ་སོགས་པ་ནང་པ་སངས་རྒྱས་མིན་པའི་གི་ད་བསླབ་ཆོས་ལུགས་མང་པོ་ཡོད་རེད། ཕྱི་རོལ་པའི་བསླབ་པ། ཕྱི་རོལ་པའི་བསླབ་པ་ལས་ནང་པའི་བསླབ་པ་ཁྱད་པར་དུ་འཕགས་པས་ན་ལྷག་པའི་ཚུལ། ད་དུ་རྒྱུ་མཚན་དེ་ལ་བརྟེན་ནས་ཕྱི་རོལ་པའི་བསླབ་པ་ལས་ང་ཚོ་ནང་པ་སངས་རྒྱས་པའི་བསླབ་པ་དེ་ལྷག་པ། ཡག་པ་ལེགས་པ་ཡོད། ག་རེ་ཡིན་ཟེར་ན་ཕྱི་རོལ་པ་བདག་མེད་ཤེས་ཀྱི་ཡོད་མ་རེད། ང་ཚོ་བདག་མེད་རྩ་བ་ལ་ཤེས་ནས་ཤེས་ཀྱི་ཡོད་པ་དེ་ནི་བྱས་ཙང་དེ་བསླབ་པ་ཕྱི་རོལ་པའི་བསླབ་པ་ལས་ནང་པའི་བསླབ་པ་ཁྱད་དུ་འཕགས་པ་ཟེར་ཡག་པ་ཡིན་པ། ཁྱད་དུ་འཕགས་པས་ན་ཟེར་ཁྱད་དུ་འཕགས་པ་ཡིན་པ་དེ་ནི་ཡག་པ་ཡིན་པ་ལ་བརྟེན་ནས་རྒྱུ་མཚན་དེ་ལ་བརྟེན་ནས་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་གཅིག་བྱས། ལྷག་པའི་ཏིང་ངེ་འཛིན་གྱི་ལྷག་པའི་ཤེས་རབ་ཀྱི་བསླབ་པ་གཉིས་བྱས། ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ་འདུག་པ། ཏག་ཏག་འདུག་ཏག་ཏག་འདུག་པ། ཚུལ་ཁྲིམས་ཀྱི་བསླབ་པ་དང་ལྷག་པའི་ཤེས་རབ་ཀྱི་བསླབ་པ་དང་། ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ། ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ་སོགས་ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ། འོ་ལྷག་གི་ཏིང་ངེ་འཛིན་གསུམ་ཡོད་རེད་ལབ་འདུག་པ། ཏག་ཏག་འདུག་ཚུལ་ཁྲིམས་ཀྱི་བསླབ་པ་དང་ལྷག་པའི་ཤེས་རབ་ཀྱི་བསླབ་པ་དང་ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ་སྟེ། བསླབ་པ་སྟེ་ལྷག་པའི་བསླབ་པ་གསུམ་པོ་འདི་རྣམས་ལྷག་པའི་བསླབ་པ་གསུམ་ལྷག་པའི་བསླབ་པ་གསུམ་ནི། ཐར་ལམ་ཐོབ་པའི་ཐབས་ཚུལ་ཆ་ཚང་བ་བསྟན་པས། སངས་རྒྱས་གོ་འཕང་ཐོབ་ཡ་ལ་ལམ་ཆ་ཚང་བ་མ་ནོར་བ་ཅི་ཡང་མེད་པ་ཆ་ཚང་བ་བསྟན་གྱི་ཡོད་པས། རྟག་ཏུ་ག་ས་རྟག་ཏུ་བསླབ་དགོས་ཏེ་དུས་རྟག་ཏུ་སློབ་སྦྱོང་བྱེད་དགོས་རེད་ལབ་རེད། ག་རེ་ཡིན་ཟེར་ན་སངས་རྒྱས་ཀྱི་བཀའ་དང་སངས་རྒྱས་གསུངས་པའི་བཀའ་ཐམས་ཅད་དང་འདུལ་བའི་ཁྲིམས། འདུལ་ཁྲིམས་སམ་ཁྲིམས་སྲུང་ཡ་དེ་བསླབ་པ་ཟེར་ང་ཚོ་ཁྲིམས་སྲུང་ཡ་དེ་རེད་བ། ཚུལ་ཁྲིམས་དེ་ནི་དམིགས་བསལ་གྱི་ཕ་གི་ནང་ལ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཁྲིམས་ཀྱི་ནང་ནས་ཀྱང་ང་ཚོ་སྲུང་ཡ་གི་ད་ང་རང་ཚོ་ནང་དུ་ང་ཚོ་ཕལ་སྐད་བཤད་པ་ཡིན་ན། ཚུལ་ཁྲིམས་ཀྱི་བསླབ་པའི་ནང་ལ་ང་རང་ཚོ་གང་ཟག་ཕལ་པ་གཅིག་གི་དབང་དུ་བཤད་པ་ཡིན་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་གྱི་འོ་དེ། སངས་རྒྱས་ཀྱི་བཀའ་དང་འདུལ་བའི་ཁྲིམས་སོགས་སོ། ཐམས་ཅད་བསླབ་པ་གསུམ་པོ་འདི་བསླབ་པ་གསུམ་པོ་འདི་ནང་དུ་འདི་ནང་ཡང་དག་པ་ཡང་དག་པ་ཆ་ལྷག་ཆད་མེད་པ་ཡང་དག་པར་ལྷག་ཆད་མེད་པར་ལྷག་ཆད་མེད་པར་འདུ་བ་ལྷག་ཆད་མེད་པར་འདུ་བར་འགྱུར་རོ། སོ་རང་བཞིན་འདུས་ཏེ་ཡོད་རེད། མདོར་བསྡུ་བ་ཡིན་ན་ནང་པ་སངས་རྒྱས་པའི་བསླབ་པ་རེད། ཕྱི་རོལ་པའི་བསླབ་པ་ཡིན་ཙང་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ། ལྷག་པའི་ཤེས་རབ་ཀྱི་བསླབ་ཏིང་ངེ་འཛིན་གྱི་བསླབ་པ། ག་ས། བསླབ་པ་དེ་ལྷག་པའི་བསླབ་པ་གསུམ་འདི་ལྷག་པའི་བསླབ་པ་གསུམ་འདི་དང་འདི་གསུམ་དེ་ག་རེ་བསླབ་པ་ཡིན་ན་ག་རེ་ལ་བསླབ་པ་ཡིན་ན་ཐར་ལམ་ཐོབ་པ་ལས་སངས་རྒྱས་གོ་འཕང་ཐོབ་ཡ་ཐར་འཁོར་བ་ལས་ཐར་ནས་ཐར་ལམ་ཐོབ་ཡ་གི་ལམ་གཙོ་བོ་དེ་རེད་ལབ་རེད། འདི་ན་རྒྱུ་མཚན་ག་ས་འདི་ནང་ལ་བསླབ་པ་50་ཐམས་ཅད་51་ལྷག་ཙམ་འདི་ནང་ལ་འདུས་ཡོད་རེད། སངས་རྒྱས་ཀྱི་བཀའ་དང་འདུལ་བའི་གི་ཁྲིམས་ཐམས་ཅད་བསླབ་པ་ལྷག་ཆད་མེད་པ། ཅི་ཡང་མེད་ལྷག་ཆད་མེད་པ་འདི་ནང་ལ་གསུངས་ཡོད་རེད་ཟེར་ལབ་པ་དེ་གཅིག་བྱས། ད་དེ་ཤུགས་འདི་ལ་དེ་རིང་ང་རང་ཚོ་གཉིས་པ་འགྲོ་ཡག་དེ་ག་རེ་ཟེར་ལབ་པ་ཡིན་ན་ལམ་བསྒོམ་པའི་རྩ་བ་དྲན་པ་སྐྱོང་ཚུལ། ད་དྲན་པ་རེད་བ། ད་མདོར་བསྡུ་ན་ད་ལྟ་བར་དུ་ང་ཚོ་སངས་རྒྱས་གོ་འཕང་མ་ཐོབ་དེ་ག་དུས་ཡིན་པ་ཡིན་ན་ཡང་དགེ་བའི་ཕྱོགས་ལ་དྲན་པ་དགེ་བའི་ཕྱོགས་ལ་དྲན་པ་བརྟན་པོ་མ་བསྡད་པ་བྱས་མི་དགེ་བའི་ཕྱོགས་ལ་གཡོ་འགྲོ་གི་ཡོད་རེད་བ། དཔེར་ན་ང་རང་ཚོ་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་སྐར་ཆ་གཅིག་སྒོམ་སྐྱོན་པ་ཡིན་པ་ཡིན་ན་ལམ་སང་བསམ་བློ་གཞན་པ་ཅིག་འཁོར་ཡོང་ན་ཏག་ཏག་བསྡད་ཀྱི་མི་འདུག་བ། འོ་རྒྱུ་མཚན་དེ་ལ་བརྟེན་དྲན་པ་བརྟན་པོ་མེད་པའི་དགེ་བའི་ཕྱོགས་ལ་དྲན་པ་བརྟན་པོ་གནས་མ་ཐུབ་ལ་བརྟེན་ནས་ང་ཚོ་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་མ་རེད། བྱས་ཙང་དྲན་པ་དགེ་བའི་ཕྱོགས་ལ་དྲན་པ་བརྟན་པོ་ཡོད་པ་ཡིན་ན་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དང་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་ལྷག་པ་ཤེས་རབ་ཀྱི་བསླབ་པ་དེ་ཚོ་ཡང་དག་ང་ཚོ་ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད། ད་རྐྱེན་རྩ་ལྟ་བུ་རྐྱེན་ལྟ་བུ་ག་པར་ཐུག་གི་ཡོད་རེད། ང་ཚོ་དྲན་པ་དེ་བརྟན་པོ་མེད་ག་དུས་ཡིན་ན་དྲན་པ་དེ་ཆ་ལ་ཆོ་ལེ། དྲན་པ་དེ་ང་ཚོ་རླུང་གི་ཕ་གམ་རླུང་གི་ར་བལ་དཔེར་ན། སྤྲིན་པ་ཅིག་རླུང་གི་ནང་ལ་ཡོད་པ་ཡིན་ན་གཡས་ལ་ཁྱེར་གཡོན་ལ་ཁྱེར་ཤར་ལ་ཁྱེར་ནུབ་ལ་ཁྱེར་བྱས་འགྲོ་བ་དེ་ནང་བཞིན་ང་ཚོ་དྲན་པ་དེ་ཁྱོན་ནས་བརྟན་པོ་གནས་མ་ཐུབ་པ་ལ་བརྟེན་ནས་ང་ཚོ་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་མ་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ལམ་བསྒོམ་པའི་རྩ་བ་དྲན་པ་སྐྱོང་ཚུལ། དྲན་པ་སྐྱོང་ཚུལ་ཟེར་དྲན་པ་བརྟན་པོ་བསྡད་དགོས་ཡ། དཔེར་ན་ཁྱེད་རང་དགེ་བའི་སེམས་ལ་དཔེ་མི་སྲིད་ཀྱི་དམིགས་པ་གཏད་ནས་ཆུ་ཚོད་ཕྱེད་ཀ་བསྡད་སོང་ན་དགེ་བའི་སེམས་ཁོ་ན་མ་གཏོགས་ཅི་ཡང་དྲན་རྒྱུ་མེད་པ། ཏིང་ངེ་འཛིན་སྒོམ་སོང་ན་ཏིང་ངེ་མ་འདོར་བ་ན་སྟོང་པ་ཉིད་སྒོམ་སོང་སྟོང་པ་ཉིད་ཁོ་རང་མ་གཏོགས་ཁྱོན་ནས་གཞན་པ་དྲན་རྒྱུ་རྩ་བ་ཉིད་མེད་པ་སྒོམ་སོང་ན་འོ་དེ་སེམས་ཏིང་ངེ་འཛིན་སེམས་རྩེ་གཅིག་ཏུ་གནས་ཡ། འོ་དེ་ཏིང་ངེ་འཛིན་ཡིན་པ། བསླབ་པ་གསུམ་གྱི་ནང་ནས་དེ་ཏིང་ངེ་འཛིན་གྱི་བསླབ་པ་ཟེར་ཡ་དེ་སེམས་གཅིག་ཏུ་གནས་ཐུབ་ཡ་དེ་ཡིན་པ། འོ་རྒྱུ་མཚན་དེ་ལ་བརྟེན་ནས་དྲན་པ་སྐྱོང་ཚུལ་ཟེར་དྲན་པ་མ་ཉམས་པ་ག་རེ། དགེ་བའི་ཕྱོགས་ལ་དྲན་པ་བརྟན་པོ་བསྡད་ཡ་གི་ཆེད་དུ་འོ་དེ། ལམ་བསྒོམ་པའི་རྩ་བ། ལམ་བསྒོམ་པའི་རྩ་བ་དེ་དྲན་པ་བརྟན་པོ་དགོས། ག་རེ་ཟེར། མི་དགེ་བའི་ཕྱོགས་ལ་དྲན་པ་བརྟན་པོ་མ་རེད། ད་དགེ་བའི་ཕྱོགས་ལ་དྲན་པ་བརྟན་པོ་དགོས་ཡ་དོ་བྱུང་ཚུལ་འབད་དགོས་པ་སོ། དེ་རེད། ད་འདི་ན་རྩ་བ་འདི་འདུག་དབང་ཕྱུག་ཟེར་དུས་ང་ད་ཚིག་འགྲེལ་བཤད་ཀྱིན་ད་དང་པོ། དབང་ཕྱུག་ཟེར་དུས་ང་རྒྱལ་བ་བདེ་སྤྱོད་བཟང་པོ་ལ་གོ་ཡ་རེད། སློབ་དཔོན་ཀླུ་སྒྲུབ་ཀྱིས་རྒྱལ་བ་བདེ་སྤྱོད་བཟང་པོ་ལ་ཞེ་ས་དེ་བས། ལུས་ཀྱི་རྟོག་པས་ལུས་ཀྱི་རྟོག་པ་ཟེར་ལུས་ཀྱི་བྱ་བ་ག་རེ་བྱེད་པ་ཡིན་པ་ཡིན་ན་ཁོ་རང་ལ་སྤྱོད་ལམ་ཡོད་རེད་བ། ལུས་ཀྱི་རྟོག་པས་ག་ས་ལུས་རྟོག་དྲན་པ། དྲན་པ་དྲན་པ་ཏག་ཏག་གི་དགོངས་དོན་བཤད་དེ་དྲན་པ་དེ་དོ་དེ་དོ་ལུས་ཀྱི་སྤྱོད་ལམ་ག་རེ་བྱེད་པ་ཡིན་ན་ཡང་དེའི་དྲན་པ་དེ་ངག་གི་ཡིད་པ་ལུས་ཀྱི་སྤྱོད་ལམ་གི་ད་ག་རེ་བྱེད་པ་ལུས་ངག་ཡིད་ཀྱི་ལུས་ཀྱི་སྤྱོད་ལམ་ག་རེ་བྱེད་དགོས་པ་ཡིན་པ་ཡིན་དེ་དཔེ་མི་སྲིད་གཟབ་གཟབ་བྱེད་དགོས་རེད་ལབ་རེད། ག་རེ་ཡིན་ཟེར་ན་དྲན་པ་བདེ་གཤེགས་ཀྱིས་དྲན་པ་བརྟན་པོ་ཡོང་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ། དགེ་བའི་ཕྱོགས་ལ་དྲན་པ་བརྟན་པོ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ། བདེ་གཤེགས་ཀྱི་སངས་རྒྱས་ཀྱིས། བདེ་གཤེགས་སངས་རྒྱས་རེད། བུདྡྷ་འགྲེང་བུ་དེ་ག་བོ་ཤ་འགྲེང་བུ་ཤེ་ཀ་ས་ཤེགས་དེ་སངས་རྒྱས་རེད། སངས་རྒྱས་ཀྱིས་བགྲོད་པ་གཅིག་པའི་ས། སངས་རྒྱས་གོ་འཕང་ཐར་པ་དང་སངས་རྒྱས་ག་རེ་གསུངས་སོང་ལབ་པ་ཡིན་ན། སངས་རྒྱས་ལམ་ལ་འགྲོ། ཐར་པའི་ལམ་ལ་འགྲོ་ཡག་གི་ལམ་གཅིག་རང་གཅིག་ཡོད་པ་དེ་དྲན་པ་བསྟེན་པ་རེད་ལ། བགྲོད་པའི་ས་འགྲོ་ས། བགྲོད་པ་ས་འགྲོ་བ་རེད། བགྲོད་པ་བོ་ག་ར་ཏྲ་ཁྲ་ན་བགྲོད་དེ་སོ། ཨའོ་ག་ར་ཏྲ་འགྲོ། ཨའོ་ག་ར་ཏྲ་ཏྲ་ན་རོ་འགྲོ་བ་དང་བོ་ག་ར་ཏྲ་ཁྲ་ན་རོ་བགྲོད་དང་དོན་གཅིག་རེད། བགྲོད་པ་གཅིག་པའི་ལམ་དུ་ངེས་པར་བསྟན། བགྲོད་པ་ག་ས་སངས་རྒྱས་ཐར་པ། ཐར་ལམ་ཐོབ་པ་ཡ་ལ་ལམ་གཅིག་རང་གཅིག་ཡོད་པ་དེ་དྲན་པ་བརྟན་པོ་གནས་དགོས་ཡ་དེ། འོ་དེ་གང་བྱེད་དེ་གཅིག་པུ་ཡིན་པ་དེ་ངེས་པར་དེ་སངས་རྒྱས་ཀྱིས་དེ་བསྟན་ཡོད་རེད་ལ། ཡིན་པ་དེ་གལ་ཆེན་པོ་ཞིག་ནས་བསྟན་ཡོད་རེད་ལབ་རེད། དེ་ནི་བསྒྲིམས་ཏེ་ས། རྒྱུ་མཚན་དེ་ལ་བརྟེན་ནས་དེ་དེ་རིང་ནས་བཟུང་ནས་བསྒྲིམས་ཏེ་རིག་པ་བསྒྲིམས་ནས། རིག་པ་བསྒྲིམས་པ་ར་བ། བསྒྲིམས་ས་རིག་པ་དཔེར་ན་འཛིན་གྲྭ་ནང་རིག་པ་བསྒྲིམས་ནས་སྡོད་ཨ་ཟེར་གྱི་བ། རིག་པ་བསྒྲིམས་ནས་མ་བསྡད་པ་ཡིན་ན་སློབ་སྦྱོང་ཤེས་ཀྱི་མ་རེད་ཟེར་གྱི་བ། འོ་དེ་ནི་བསྒྲིམས་ནས། མངོན་པར་བསྲུང་བྱེད། མངོན་པར་ད་ལྟ་ཚིག་ཅིག་ཐོན་སོང་། མངོན་པར་ཟེར་ན་100%ཐམ་པ་ཡག་པོ། 100%ཐམ་པ་ཡག་པོ་ཞིག་བསྲུང་དགོས་ཟེར། ང་ཚོ་སེམས་དེ་དགེ་བའི་ཕྱོགས་ལ་མི་དགེ་བའི་ཕྱོགས་ལ་མ་འགྲོ་བ་བྱས་ནས་དགེ་བའི་ཕྱོགས་ལ་ཡོང་ཡ་ཆེད་དུ་སྲུང་སྐྱོབ་བྱེད་དགོས་རེད་ལབ་རེད། ག་རེ་ཡིན་ཟེར་ན་སེམས་དེ་དགེ་བའི་ཕྱོགས་ལ་མ་འགྲོ་བ་བྱས་ནས་མི་དགེ་བའི་སེམས་ཤ་སྟག་དྲན་སོང་ན་དྲན་པ་དེ་ཉམས་སོང་རེད་བ། དཔེར་ན་ཁྱེད་རང་སྲོག་གཅོད་བྱས། སྲོག་གཅོད་བྱས་སོང་ན་སྲོག་གཅོད་པ་བྱས་མི་དགེ་བ་གཅིག་ནས་གཅིག་རེད་བ། འོ་དེ་སྲོག་གཅོད་སྤང་བའི་དགེ་བ་དེ་དྲན་པ་དེ་ཉམས་ནས་ཁྱོད་བྱེད་དགོས་རེད། སྲོག་གཅོད་སྤང་བའི་མི་དགེ་བ་དེ་དཔེ་ཁྱེད་རང་གི་སྐྱོན་ཡིན་པ་ཧ་གོ་སོང་ན་དེ་སྲོག་གཅོད་སྤང་བའི་དགེ་བ་དེ་ཡོང་གི་རེད་བ། འོ་དྲན་པ་ཉམས་པས་ཟེར་ན་ང་མ་སོང་ན་ཅིག་དྲན་པ་དེ་ཏག་ཏག་མ་བསྡད་པ་མི་དགེ་བ་ལ་མི་དགེ་བ་ངོས་མ་འཛིན་པ་བྱས་ནས་དྲན་པ་ཉམས་པས། དྲན་པ་ཉམས་པ་ཡིན་ན་ག་རེ་ཟེར་ན། དགེ་བའི་ལས་ཀ་བྱེད་ཡ་ལ་དཀར་པོ་དགེ་བའི་ལས་ཀ་བྱེད་པ་ཉམས་པ་ཡིན་ན། ཆོས་ཀུན་ས་མདོར་བསྡུ་བ་ཡིན་ན་བསླབ་པ་གོང་དུ་བཤད་པའི་གི་བསླབ་པ་གསུམ་ལ་སོགས་པ་གི་དགེ་བའི་ལས་ཀ་གང་ཡིན་པ་ཐམས་ཅད་མེད་པ་ཆགས་འགྲོ་གི་རེད། བསླབ་པ་གསུམ་ཉམས་ལེན་བྱེད་ཡ་ལ་སོགས་པ་དང་། འོ་ད་སྦྱིན་པ་གཏོང་ཡ་དང་ཚུལ་ཁྲིམས་སྲུང་ཡ་ལ་སོགས་པ་ཐམས་ཅད་ཆོས་ཀུན་འོ་དེ་དགེ་བའི་ཆོས་ཐམས་ཅད་འཇིག་པ་ཟེར་ན་མེད་པ། འཇིག་པ་ཟེར་ན་མེད་པ་རེད། ཨའོ་འཇ་གི་གུ་གི་འཇིག་ག་ཟེར་མེད་པ་རེད། ཨའོ་འཇ་གི་གུ་གི་འཇིག་ག་ཟེར་འཇིག་པ་མེད་པ་ཟེར་ན་ཞེ་ན་མེད་པ། ཨའོ་འཇ་གི་གུ་གི་འཇིག་ག་ཟེར་མེད་པར་ཆགས་འགྲོ་གི་རེད། འོ་དེ་པ་ད་ལྟ་རྩ་བ་དེ་ད་མ་འགྲེལ་བཤད་གཟིགས་ཤོག་ཨ། དབང་ཕྱུག་ལུགས་ལྡོག་དྲན་པ་བདེ་གཤེགས་ཀྱིས། བགྲོད་པ་གཅིག་པའི་ལམ་དུ་ངེས་པར་བསྟན། དེ་ནི་བསྒྲིམས་ནས་མངོན་པར་བསྲུང་བགྱིས་ཏེ། དྲན་པ་ཉམས་པས་ཆོས་ཀུན་འཇིག་པ། དྲན་པ་ཉམས་སོང་ན་ཆོས་ཀྱི་ཆོས་དགེ་བའི་ཆོས་ལ་དྲན་པ་མ་བསྡད་པ་བྱས་ནས་དྲན་པ་ཉམས་སོང་ན་ཆོས་ཐམས་ཅད་བསླབ་པ་ལ་སོགས་བསླབ་པ་གསུམ་ལ་སོགས་པ་གི་དགེ་བའི་ཆོས་ཐམས་ཅད་འཇིག་མེད་པ་ཆགས་འགྲོ་གི་རེད་ལབ། ད་ལྟ་ཕར་གཟིགས་ཤོག་ལུས་ཀྱི་དག་ཏུ་ལུས་ཀྱི་དང་འབྲེལ་བའི་འགྲེལ་བཤད་ནི། ལུས་ཀྱི་སྤྱོད་ལམ་དུ་གཏོགས་པས། ལུས་ཀྱི་སྤྱོད་ལམ་ཡིན་པ་ཧ་གོ་གཏོགས་པས། སྤྱིར་བཏང་གཏོགས་པ་ཟེར་ན་ང་སྤྱིར་བཏང་དངོས་གནས་བྱས་ན་གོ་ལྟ་ན་གཏོགས་པ་སོགས་ཡག་པོ་ཡང་འདི་རང་ལྟ་གཏོགས་པ་སོགས་བྲིས་འདུག་ལུས་ཀྱི་སྤྱོད་ལམ་དངོས་གནས་ལུས་ཀྱི་སྤྱོད་ལམ་དུ་གཏོགས་པས་ཟེར་ན་གོ་ལྟ་ན་གཏོགས་པ་སོགས་ཡག་པོ་ཡོད་རང་འདི་རང་ལྟ་གཏོགས་པ་བྲིས་འདུག་ན་གཏོགས་པ་འདི་གཏོགས་པ་འདི་སྤྱིར་བཏང་བཤད་པས་རེད། ལུས་ཀྱི་སྤྱོད་ལམ་དུ་ཤོད་ཡག་ཆེད་དུ། དྲན་པ་ནི་ཟེར་ལུས་ཀྱི་སྤྱོད་ལམ་ག་རེ་མདོག་ཏག་ཏག་ཏག་འདི་བཤད། ལུས་ཀྱི་སྤྱོད་ལམ་དེ་ག་འདྲ་ཡོད་པ་དགེ་བའི་ཕྱོགས་ལ་འགྲོ་དགོས་ན་མི་དགེ་བའི་ཕྱོགས་ལ་གཏོགས་ཡག་གི་ཆེད་དུ་དགོངས་དག་ནོ་ཡིན་ས་ཏག་ཏག་འགྲིག་འདུག་ལུས་ཀྱི་སྤྱོད་ལམ་དེ་དགེ་བའི་ཕྱོགས་ལ་འགྲོ་དགོས་དང་མི་དགེ་བའི་ཕྱོགས་ལ་འགྲོ་དགོས་དང་གཏོགས་ཡག་གི་ཆེད་དུ་གཏོགས་པའི་དྲན་པ་ནི་སོ། དེའི་གཏོགས་པའི་དྲན་པ་ནི་དགེ་བ་བྱས་ན་དགེ་བའི་ཕྱོགས་ལ་འགྲོ་ཡག་དེ་གཏོགས་པ། མི་དགེ་བ་ན་མི་དགེ་ཕྱོགས་འགྲོ་གི་ཡོད་པ་ཡིན་ན་དགེ་བའི་ཕྱོགས་ཚུར་ལ་ལེན་ཐུབ་ཡག་འོ་གཏོགས་པའི་དྲན་པ་ནི་བདེ་གཤེགས། བདེ་གཤེགས་སངས་རྒྱས། བདེ་གཤེགས་སངས་རྒྱས་རྣམས་ཀྱི་བགྲོད་པའི་ལམ་སྟེ། བགྲོད་པའི་ལམ་སྟེ་སངས་རྒྱས་གོ་འཕང་ཐོབ་ཡ་ལ་སངས་རྒྱས་ཀྱི་བདེ་གཤེགས་སངས་རྒྱས་ཀུན་གྱི་བགྲོད་པའི་ལམ་སྟེ། བགྲོད་པའི་ལམ་སྟེ། ཐར་ལམ་དུ་བསྟན་པ་ཡིན། ད་ཐར་ལམ་དུ་མདོར་བསྡུ་བས་ན་ཐར་པའི་ལམ་གཅིག་རང་གཅིག་ཡོད་པ་དེ། ང་ཚོ་དྲན་པ་དྲན་པ་མ་ཉམས་པ་ཅན་དྲན་པ་བརྟན་པོ་གནས་ཡ་ཡིན་པ་དེ་སངས་རྒྱས་ཀྱིས་གསུངས་ཡོད་རེད་ལབ་རེད། བསྟན་པ་ཡིན་པས་དྲན་པ་མི་ཉམས་པར། རྒྱལ་པོ་ཁྱོད་ཀྱིས་ལེགས་པར་བསྲུང་བར་གྱིས་ཤིག་མདོར་ན་དྲན་པ་མ་ཉམས་པ་ཅིག་ག་དུས་ཡིན་པ་ཡིན་ན་དགེ་བའི་ཕྱོགས་ལ་དྲན་པ་མ་ཉམས་པ་བྱས་ནས་མི་དགེ་བའི་ཕྱོགས་ཀྱི་དྲན་པ་དེ་ཚུར་ལ་བཀུག་ནས་དགེ་བའི་ཕྱོགས་ལ་དྲན་པ་མ་ཉམས་པ་བྱེད་ཡ་དེ་རྒྱལ་པོ་ཁྱེད་རང་གིས་མདོར་ན། མ་ཉམས་པར་རྒྱལ་པོ་ཁྱེད་ཀྱིས་རྒྱལ་པོ་བདེ་བཟང་པོ་ཁྱེད་ཀྱིས་ལེགས་པར་བསྲུང་བར་གྱིས་ཤིག་གྱིས་བསྲུང་ཨ་ལ་བསྲུང་བར་གྱིས་ལབ་རེད། ད་དྲན་ད་ག་རེ་ཡིན་ཟེར་ན། དྲན་པ་ཉམས་པས་དྲན་པ་ཉམས་པ་ཡིན་ན་ལབ་རེད། དྲན་པ་ཉམས་པས་དྲན་པ་ཉམས་པའི་རྒྱུ་མཚན་ལ་བརྟེན་ནས། དྲན་པ་ཉམས་པས་ཟེར་དྲན་པ་ཉམས་པའི་རྒྱུ་མཚན་ལ་བརྟེན་ནས། བསླབ་པ་གསུམ་ཟེར་དུས་ཚུལ་ཁྲིམས་གོང་དུ་བཤད་པའི་གི་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་སོགས་སོགས། མི་དགེ་བའི་ཆོས་ཀུན་འོ་དེ་ལ་སོགས་ཚུལ་ཁྲིམས་བསླབ་པ་གསུམ་གཙོ་བོ་གྱུར་པའི་གི་དགེ་བའི་ཆོས་ཀུན་དགེ་བའི་ཆོས་ཐམས་ཅད་ཆོས་ཀུན་འཇིག་པར་གྱུར་མེད་པར་གྱུར་པ་མེད་པར་འཇིག་པ་ཟེར་མེད་པར་གྱུར་པས་མེད་པར་གྱུར་པས་མེད་པར་ཆགས་པ་ཡིན་པས། དུས་ནམ་ཡང་དུས་ནམ་ཡང་དྲན་པ་མ་ཉམས་པར་དྲན་པ་ཉམས་པ་མ་དྲན་པ་མ་ཉམས་པར་ག་དུས་ཡིན་པ་ཡིན་དུས་རྟག་ཏུ་ཉིན་མཚན་དུས་དྲུག་ཏུ་དྲན་པ་མ་ཉམས་པར་བྱེད་ཤོག་ཨ་ལ། ད་འདི་ལས་ལམ་དུ་ང་ཚོ་དྲན་པ་བརྟན་པོ་གནས་ཡ་ཟེར་ཏེ་དགེ་བའི་ཕྱོགས་ལ་དྲན་པ་བརྟན་པོ་གལ་དཔེ་གནད་འགག་ཡིན་པ་དེ་ག་ཟེར་ན། འདི་ནང་ལ་ཟེར་བྱེད་པ་དགེ་བའི་ཕྱོགས་ལ་དྲན་པ་བརྟན་པོ་ལུས་ཀྱི་སྤྱོད་ལམ་དུ་གཏོགས་པའི་སྐབས་ལ་ལུས་ཀྱི་སྤྱོད་ལམ་དགེ་བའི་ཕྱོགས་སུ་ཡིན་པ་དང་མི་དགེ་བའི་ཕྱོགས་སུ་མི་དགེ་ཕྱོགས་འགྲོ་གི་ཡིན་ན་དགེ་བའི་ཕྱོགས་སུ་ཚུར་ལ་གཏོགས་ཡ་གི་སོ་དགེ་བའི་ཕྱོགས་ལ་མི་དགེ་བའི་ཕྱོགས་ལ་འགྲོ་གི་ཡོད་པ་ཡིན་ན། དགེ་བའི་ཆོས་ལ་ཚུར་ལ་རྟོགས་ཡག་གི་ཆེད་དུ་དྲན་པ་མདོར་བསྡུ་བ་ཡིན་ན། དགེ་བའི་ཕྱོགས་ལ་དྲན་པ་མ་ཉམས་པ་བྱས་ཏེ་གནད་འགག་ཆེན་པོ་རེད། ག་རེ་སངས་རྒྱས་ཀྱིས་ཐར་ལམ་ཐོབ་ཡ་ལམ་གཅིག་ཡོད་རེད། དེ་ག་ས་ལ་ཡིན་ན་དྲན་པ་མ་ཉམས་པ་བྱས་གསུངས་ཡོད་རེད། དེ་དྲན་པ་ཉམས་པ་ཡིན་ན་ཆོས་ཐམས་ཅད་ཉམས་འགྲོ་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་དེ་རིང་ནས་བཟུང་ནས་ག་དུས་ཡིན་པ་ཡིན་ན་ཡང་དྲན་པ་བརྟན་པོ། ཆོས་ཕྱོགས་ལ་དགེ་བ་བརྟན་པོ་བསྟེན་ནས་བཞུགས་ཤོག་ཨ་ཟེར་ལབ་རེད། ད་བསླབ་བྱ་སྐྱོན་ལོ་དེ་འདྲ་སངས་རྒྱས་འདི་ང་ལ་ག་ཟེར་ཁོང་གིས་བསླབ་བྱ་སྐྱོན་ཡོད་རེད། ད་དེ་ང་ཚོ་ཧྲུག་རོགས་ཕྱིན་དེ་ཡིན། ད་མ་མཁྱེན་པ་ཡོད་པ་ཡིན་ན་འདི་ནང་ལ་བུ་མོ་གཅིག་རང་གཅིག་གིས་ག་དུས་ནས་སྐད་ཆ་དྲིས་ཤེས་མི་འདུག་ཚུར་ལ་སྐད་ཆ་དྲིས་ཡང་ཅི་ཡང་མི་འདུག་ད་གཅིག་བྱས་ན་མ་མཁྱེན་པ་ཡིན་སྲིད། བྱས་ན་ཁྱོད་ནས་རང་ཅི་ཡང་དྲི་བ་མ་དྲིས་རྒྱུ་མཚན་གཉིས་ཡོད་རེད། གཅིག་ག་ས་དཔེ་མི་སྲིད་ཡག་པོ་ཤེས་པ་དེ་རྒྱུ་མཚན་དྲི་བ་བཏང་གི་ཡོད། གཅིག་ཁྱོད་ནས་རྩ་བ་ཉིད་ནས་མ་ཤེས་པ་བྱས་ན་ཡང་དྲི་བ་བཏང་ཡ་ཡོད་མ་རེད། ད་དེ་གཉིས་ནང་གང་ཡིན་པ་དེ་ཁྱེད་རང་གིས་དཔྱད་པ་བྱས་དེ་ག་དུས་མེད་ང་དྲི་བ་བཏང་རོགས་གནང་ཞུ་ཡོད། ད།